ད་རེས་ཉེ་ཆར་བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་འབུམ་ཚོགས་ཀྱི་ཚོགས་མགོན་དུ་ཆིབས་བསྒྱུར་གནང་ཡོད་པའི་སྐོར་གནས་ཚུལ་མདོར་བསྡུས་ཤིག་གསན་རོགས་གནང་། ད་རེས་ཉེ་ཆར་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། རྣམ་རྒྱལ་གྲྭ་ཚང་གི་དགེ་འདུན་པ་རྣམས་དབུ་བཞུགས་ཀྱི་ཐོག་དགོན་སྡེ་ཁག་གི་དགེ་འདུན་པ་རྣམས་དང་མི་མང་བཅས་མཉམ་ཞུགས་ཀྱིས་ལོ་རེའི་འབུམ་ཚོགས་འཚོགས་ཡོད་པ་དང་། འབུམ་ཚོགས་ཀྱི་ཉི་མ་མཐའ་མའི་མཛད་སྒོའི་ཐོག་ལ་བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་དབུས་གཞུང་ཞབས་སྲི་ཞུ་མཛད་གཙོ་མི་སྣ་ཁག་ཀྱང་ཕེབས་ཞུགས་གནང་ཡོད་པ་རེད། དེ་ཡང་རེས་གཟའ་པ་སངས་ཀྱི་ཉིན་མོ་ལྷར་བཅས་སྲིད་ཞིའི་གཙུག་རྒྱན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙུག་ལག་ཁང་དུ་ཆིབས་བསྒྱུར་གནང་སྟེ། སེར་སྐྱ་མི་མང་མཉམ་འཛོམས་ཀྱི་འབུམ་ཚོགས་ཀྱི་ཚོགས་མགོན་དུ་དབུ་བཞུགས་གནང་ཡོད་པ་རེད། བཙན་བྱོལ་བོད་མིའི་ཆོས་དང་རིག་གཞུང་། ཆབ་སྲིད་འཛིན་སྐྱོང་། དེ་བཞིན་སྤྱི་ཚོགས་ཀྱི་འཚོ་བ་བཅས་ཀྱི་བསྟི་གནས་བཞུགས་སྒར་རྡ་རམ་ས་ལའི་ནང་ལ་ལོ་ལྟར་འབུམ་ཚོགས་ཀྱི་རྒྱུན་ལྡན་མཆོད་འབུལ་འདི་ནི་1974ལོ་ནས་བཟུང་གཙོ་བོ་བོད་ཀྱི་བསྟན་སྲིད་དབུ་འཕང་མཐོ་ཞིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་གེགས་དབང་མཐའ་དག་བཟློག་སྟེ་བཀྲ་ཤིས་པའི་བྱ་བ་ལམ་འགྲོ་ཡོང་བའི་སླད། གུ་རུ་དོང་སྤྲུགས་ཀྱི་ཆོ་གའི་སྒོ་ནས་འབུམ་ཚོགས་འདི་དྭང་སློབ་སྒོ་མང་གིས་སྦྱིན་བདག་བྱེད་རྒྱུའི་བཀའ་འཁྲོལ་ཕེབས་པ་ནས་བཟུང་ད་བར་ལོ་ངོ་བཅུ་ཕྲག་གསུམ་ལྷག་ཙམ་གྱི་རིང་ལ་རྒྱུན་མཐུད་ནས་མཆོད་འབུལ་གོ་སྒྲིག་གནང་གི་ཡོད་པ་རེད། ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ནང་ལ་འབུམ་ཚོགས་ཀྱི་ཉི་མ་མཐའ་མའི་མཛད་སྒོ་ཁག་གྲུབ་པའི་རྗེས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱིར་ཕེབས་མཛད་པའི་སྐབས་སུ་ཕེབས་ལམ་དུ་དད་ལྡན་མང་ཚོགས་རྣམས་ལ་མཇལ་ཁ་དང་། དེ་བཞིན་དེའི་ཉིན་མོ་འབུམ་ཚོགས་སུ་ཕེབས་བཞུགས་སེར་སྐྱ་མི་མང་ཡོངས་ལ་གསོལ་ཇ་ཞལ་ལག་འདེགས་འབུལ་དང་ཚོགས་དང་ཚོང་རྫས་བཅས་བགོ་འགྲེམས་གནང་བ་བཅས་ཀྱི་ཐོག་ནས་སེར་སྐྱ་མི་མང་ཡོངས་ནས་བོད་བསྟན་སྲིད་ཀྱི་དོན་དུ་བསྔོ་བ་སྨོན་ལམ་གསོལ་འདེབས་གནང་བའི་སྒོ་ནས་འདི་ལོའི་འབུམ་ཚོགས་ཀྱི་མཆོད་འབུལ་གྱི་མཛད་སྒོ་དེ་རེ་ཞིག་མཇུག་སྒྲིལ་བ་རེད།